ཨ་ལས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 ། འོ་ཡ་ཡ་ཡ། མཚན་ཉིད་ཀྱི་རིགས་པ་ཚར་རེད། གཉིས་པ་བྱ་བ་བྱེད་པའི་རིགས་པ་རེད། འོ་ད། དེ་ཟེར་དུས་ཤོག་གྲངས་13་རེད་ཤག་ཤོག་གྲངས་13་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། འོ་དེ། ཁ་སང་རྟགས་རྒྱག་ཡ་བྱུང་མི་འདུག་རྙེད་སོང་ང་། ཨོ་ཡ། ཨོ་ཡ་ད་ཟེར་ཡོང་། གཉིས་པ་བྱས། བྱ་བ་བྱེད་པའི་རིགས་པ་ནི་ཟེར་བྱས། ད་ཚན་རིག་པ་དེང་རབས་modern science དེང་རབས་ཀྱི་ཚན་རིག་པ་མང་པོ་ཅིག་གིས་བྱ་བ་བྱེད་པའི་རིགས་པ་དེའི་སྒང་ནས་གཙོ་བོ་ཟེར་གྱི་འདུག་བ། བྱ་བ་བྱེད་པའི་རིགས་པ་དེ་གལ་ཆེན་པོ་བརྩིས་ནས་དེའི་སྒང་ནས་ད་གསུང་གི་འདུག་བ། ད་ང་རང་ཚོ་ད་རིགས་པ་བཞི་བྱས། རིགས་པ་བཞིའི་ནང་ལ་དེང་རབས་ཀྱི་ཚན་རིག་པའི་དང་མཐུན་པ་བྱ་བ་བྱེད་པའི་རིགས་པ་ཡང་གསུངས་ཡོད་རེད། ད་གཉིས་པ་བྱ་བ་བྱེད་པའི་རིགས་པ་ནི། དངོས་པོ་སོ་སོའི་ངོ་བོ་མི་འདྲ་བ་ལ་བརྟེན་པའི་བྱ་བའི་ཁྱད་པར་ཡང་རེ་རེ་བྱེད་པ་སྟེ། ད་འདི་རེད། གཅིག་གིས། ད་སྤྱིར་བཏང་ནས་ད་བྱ་བ་བྱེད་པའི་རིགས་པ་འདི། ཁ་སང་ང་རང་ཚོ་ཡ་གི་ཤེས་བྱ་ནང་ལ་ད་འོ་རེད་ད། རྟག་པ་ཡིན་མཁན་གྱི་རིགས། འདི་ཚོ་ལ་ཡང་ད་བྱ་བ་བྱེད་པའི་སྐད་ཆ་དེ་བཤད་ཡོང་བ་རེད་བ། ད་དངོས་པོ་ཡིན་མཁན་གྱི་རིགས་དོན་བྱེད་ནུས་པ། དོན་བྱེད་ནུས་པའི་ནུས་པ་ཡོད་མཁན་འདི་ཚོའི་རིགས་ལ། ཨ་ནི་ཅིག་ད་བྱ་བ་བྱེད་པའི་རིགས་པ་བཤད་ཡོད་པ་དང་། ད་དོན་བྱེད་ནུས་པའི་ཡིན་མཁན་གྱི་དངོས་པོའི་རིགས་ལ། གཟུགས་ཡིན་མཁན་ཤེས་པ་ཡིན་མཁན་ལྡན་མིན་འདུ་བྱེད་ཡིན་མཁན་གཟུགས་ལ་ཡང་ཕྱི་གཟུགས་ནང་གཟུགས་ཆོས་ཀྱི་སྐྱེ་མཆེད་པའི་གཟུགས། ཨ་ནི། ད་འབྱུང་བ་བཞི་བྱེ་བྲག་ཏུ་བཤད་པ། ཨ་ནི་ཤེས་པ་ལ་ཡང་ད་ཅིག་ཤེས་པ། བློ་རིགས་བདུན་དུ་དབྱེ་བ། ཨ་ནི་གསུམ་དུ་དབྱེ་བ། གཉིས་སུ་དབྱེ་བ། ལྡན་མིན་འདུ་བྱེད་ལ་ཡིན་པ་ཡིན་ན་ཡང་གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད། གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད། ཨ་ནི་ཅིག་ལྡན་མིན་འདུ་བྱེད་14་ལ་སོགས་པ་དེ་འདྲ་ལ་ཡོང་དུས་དངོས་པོ་ཁོ་རང་ལ་རྣམ་གྲངས་མང་པོ་ཡོད་པ། བྱས་ཙང་ད་དངོས་པོ་ཁོ་རང་ལ་རྣམ་གྲངས་མང་པོ་ཡོད་པ་ཡིན་ཙང་རྣམ་གྲངས་མང་པོ་ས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 ོ་ལ་བྱ་བ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་འདི་གསུངས་རེད། དངོས་པོ་སོ་སོའི་ངོ་བོ་མི་འདྲ་བ་ལ་བརྟེན་པའི་བྱ་བའི་ཁྱད་པར་ཡང་ཨ་ནི་མི་འདྲ་བ་རེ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 ་ཡོད་རེད། རེ་རེ་བྱས་པ་སྟེ། ད་འདི་ལ་ཡང་དཔེར་ན། རྒྱུའི་གཙོ་བོ་ས་བོན་དང་། རྐྱེན་དེའི་ཆུ་ལུད། ད་འདི་ཚོ་ཡང་གནད་འགག་རེད། ནང་པ་སངས་རྒྱས་པའི་ནང་དོན་རིག་པའི་གི་ད་ནང་དང་ནང་པའི་ཚན་རིག་གི་ནང་ལ། རྒྱུ་འབྲས་རྟེན་འབྱུང་མར་བཤད་ནས། ཨ་ནི་རྒྱུ་འབྲས་ཀྱི་ད་འབྲས་བུ་ག་འདྲ་ཞིག་སྐྱེ་གི་ཡིན་ན་ཡང་། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་གི་ཡོད་པ་བྱས། སྤྱིར་བཏང་ནས་ད་སྤྱིར་སྐད་ཆ་བཤད་ན་རྒྱུ་དང་རྐྱེན་གཉིས་དོན་གཅིག་རེད། རྒྱུ་ཟེར་དུས་ཙམ་པ་འབྲས་བུ་སྐྱེད་པར་བྱེད་པའི་སྐྱེད་བྱེད་རྒྱུ་ཡི་མཚན་ཉིད། རྐྱེན་ཟེར་དུས་ཙམ་པ་འབྲས་བུ་སྐྱེད་པ་ལ་གྲོགས་བྱེད་པ་རྐྱེན་གྱི་མཚན་ཉིད། གྲོགས་བྱེད་པ་རྐྱེན་གྱི་མཚན་ཉིད། འབྲས་བུ་སྐྱེད་མཁན་གྱི་སྐྱེད་བྱེད་རྒྱུའི་མཚན་ཉིད། ད་རང་ལྡོག་ནས་བཤད་ན་སྐྱེད་བྱེད་རྒྱུའི་མཚན་ཉིད། གྲོགས་བྱེད་པ་རྐྱེན་གྱི་མཚན་ཉིད་ལ་དེ་ཡིན་དུས། སྐྱེད་བྱེད་ཡིན་ན་གྲོགས་བྱེད་པ་ཡིན་པས་ཁྱབ་རེད། གྲོགས་བྱེད་པ་ཡིན་ན་སྐྱེད་བྱེད་ཡིན་པས་ཁྱབ་རེད། དེ་ཡིན་དུས་རྒྱུ་དང་རྐྱེན་གཉིས་སྤྱིའི་ཆ་ནས་དོན་གཅིག་ཡིན་ནོ། ད་རྒྱུ་རྐྱེན་གཉིས་སུ་བྱས་པའི་རྒྱུ་དང་རྐྱེན་ལབ་དུས་ནི་ཁྱད་པར་འགྲོ་བ་རེད་ད། རྒྱུ་རྐྱེན་གཉིས་སུ་བྱས་པའི་རྒྱུ་ཟེར་དུས་ཙམ་པ་ཉེར་ལེན་གྱི་རྒྱུ་ལ་གོ་དགོས་རེད། རྒྱུ་རྐྱེན་གཉིས་སུ་བྱས་པའི་རྐྱེན་ཟེར་དུས་ཙམ་པ་ལྷན་ཅིག་བྱེད་རྐྱེན་ལ་གོ་དགོས་རེད། དེ་ཡིན་པ་ཡིན་དུས་དེ་ཚོ་ཐ་སྙད་འགྲོ་སྟངས་འདྲ་པོ་དེ་མཁྱེན་དགོས་པ་འོ་དེ། ད་དེ་དཔེར་ན་ད་འདི་ནང་ལ་རྒྱུའི་གཙོ་བོ་ས་བོན་ལབ་ཡ་དེ་རྒྱུ་རྐྱེན་གཉིས་སུ་བྱས་པའི་རྒྱུ། རྒྱུ་རྐྱེན་གཉིས་སུ་བྱས་པའི་རྒྱུ། རྒྱུ་ཡི་གཙོ་བོ་དེ་ད་ཉེར་ལེན་གྱི་རྒྱུ་ལ་བཞག་དགོས་ཙང་ས་བོན་ཟེར་བ། རྒྱུ་ཡི་གཙོ་བོ་ས་བོན་དང་། རྐྱེན་ཟེར་ཏེ་རྒྱུ་རྐྱེན་གཉིས་སུ་བྱས་པའི་རྐྱེན། གྲོགས་བྱེད་པ་ཙམ། ཆུ་ལུད་སོགས་ཀྱིས་རང་རང་གི་བྱ་བའི་ཁྱད་པར་མི་འདྲ་བས་དེ་དག་བསྡེབས་པ་ན། བསྡེབས་པ་ན་ཞེས་པའི་དོན་དག་དེ་རུག་རུག་བྱས་པ་ན་ཟེར་ན། རྒྱུ་ཡི་གཙོ་བོ་ས་བོན་དང་རྐྱེན་ཆུ་ལུད་དེ་གའི་ཚུར་རུག་རུག་བྱས་ནས་ས་ཆ་འདྲ་བོ། ནས་ས་ཆུ་ལུད་དྲོད་གཤེར་སོགས་ཚོགས་པ་ཚང་བའི་ཞིང་ཁ་འདྲ་བོ་ཅིག་གི་ནང་ལ་རྒྱུ་རྐྱེན་འདི་གའི་ཚུར་སྦྱོར་རྟ་བྱས་ནས་ཚུར་རུག་རུག་བྱས་པ་ན་ཟེར། མི་འདྲ་བས་དེ་དག་བསྡེབས་པ་ན། འབྲས་བུའི་ཁྱད་པར་དམིགས་བསལ་ཞིག་སྐྱེས་ན། བྱས་ཙང་། རྒྱུ་དང་རྐྱེན་མི་འདྲ་བ་ཅིག་ཡོད་པ་ཡིན་དུས་འབྲས་བུ་ཡིན་ན་ཡང་འབྲས་བུའི་ཁྱད་པར་མི་འདྲ་བ་ཞིག་སྐྱེ་གི་རེད་བ། འབྲས་བུའི་ཁྱད་པར་དམིགས་བསལ་ཞིག་སྐྱེས་པའི་བྱ་བ་བྱས་པ་ལྟ་བུ་དང་། ད་སྤྱིར་བཏང་སྐད་ཆ་བཤད་ན་བྱ་བ་བྱེད་ཡས་ཀྱི་ནང་ལོགས་ལ་རྒྱུ་ཡིས་འབྲས་བུ་སྐྱེད་པའི་བྱ་བ་བྱེད་སྟངས་དམིགས་བསལ་བ་ཅིག་ཡོད་རེད་དེ། སྤྱིར་བཏང་ང་རང་ཚོ་འབྱུང་བ་བཞིའི་ཐོག་ནས་བྱ་བ་བྱེད་སྟངས་སྐད་ཆ་བཤད་ན། སྤྱིར་ས་ཡིས་ས་ཡི་བྱ་བ་ག་རེ་བྱེད་ཀྱི་རེད། འཛིན་པའམ་བརྟན་པར་བྱེད་པ་དང་། ཆུ་ཡི་བྱ་བ་ག་རེ་བྱེད་ཀྱི་རེད། སྡུད་པར་བྱེད་པ། ཕར་ཁ་བྲལ་འགྲོ་མཁན་དེ་ཁ་བྲལ་དུ་མ་བཅུག་པ་ཅིག་ཚུར་རུག་བྱས་ནས་སྡུད་པར་བྱེད་པ་དང་། མེ་ཡིས་ཨ་ནི་མ་སྨིན་པ་དེ་གས་དེ་སྨིན་པར་བྱེད་པ་དང་། རླུང་གིས་ཨ་ནི་ཡར་གོང་ནས་གོང་དུ་ཡར་རྒྱས་འགྲོ་ཡ་འཕེལ་རྒྱས་འགྲོ་ཡ་འཕེལ་བར་བྱེད་པ་དང་། དེ་བར་དུ་འབྱུང་བཞིའི་ཐུན་མོང་མ་ཡིན་པའི་བྱ་བ་བྱེད། ད་ཡང་མིག་གི་དབང་པོ་རྣ་ཡི་དབང་པོ་སྣའི་དབང་པོ་ཟེར་གང་ལྟར་eye consciousness ལབ་ཡ་གི་དེ་འདྲའི་ད་ཅིག་གི་ལྔ་ཡོད་རེད་བ། དབང་པོ་ལྔ། དེ་ཚོ་གི་ད་མིག་གི་དབང་པོ་རྣ་ཡི་དབང་པོ་སྣའི་དབང་པོ་ལྕེའི་དབང་པོ་ལུས་ཀྱི་དབང་པོ་ཡིད་ཀྱི་དབང་པོ་ཡང་བརྩིས་ན་འགྲིག་གི་རེད་བ། དེ་ཚོ་གི་བྱ་བ་བྱེད་སྟངས་དེ་ལ། མིག་གིས་གཟུགས་ལ་ལྟ་བར་བྱེད་པ། སྲོག་ལ། ད་སྲོག་སྒྲ་ནང་ལ་རྣ་བའི་སྒྲ་ལ་ཨ་ནི་ཅིག་གི་ད་རྣ་བའི་སྒྲ་སྙན་པར་བྱེད་པ། སྣས་དྲི་སྣོམ་པར་བྱེད་པ། ཨ་ནི་ལྕེ་ཡིས་རེག་བྱ་མྱོང་བར་བྱེད་པ། ཨ་ནི་ཅིག་གི་ལུས་ཤེས་ཀྱིས་ལུས་ཀྱི་ལ་བ་ད་ལུས་ཀྱིས་རེག་བྱ་ཨ་ནི་རེག་པར་བྱེད་པ། ཡིད་ཀྱི་དབང་པོའི་ཡུལ་འཛིན་པར་བྱེད་པ། འོ་དེ་ཚོ་བྱས་ཏེ་དབང་པོ་སོ་སོ་གི་བྱེད་ལས་ཐུན་མོང་མ་ཡིན་པ། དབང་པོ་སོ་སོ་གི་ཡང་བྱ་བ་བྱེད་སྟངས། འོ་དེ་འདྲ་ཡོད་རེད་ལབ་ད། བྱ་བ་བྱེད་སྟངས་དེ་ལ་མང་པོ་ཅིག་གསུངས་འདུག་ཨ། ལྟ་བར་བྱེད་པ་སོགས་ལ་བྱ་བ་བྱེད་པའི་རིམ་པ་ཞེས་བརྗོད་ཅེས། ད་བྱ་བ་བྱེད་པའི་རིམ་པ་དེ་ད་དེ་འདྲ་རེད། ད་དངོས་གནས་དྲང་གནས་བྱས་པ་ཡིན་ན། ད་ལྟ་ཕྱི་ལོགས་ཀྱི་རྒྱུ་རྐྱེན་གྱི་བྱ་བ་བྱེད་སྟངས་དང་། ད་ལྟ་དེ་ཚོ་གྲས་འདི་ལས་ནང་ད་གང་ལྟར་རྟེན་གྱི་གང་ཟག་གི་བྱ་བ་བྱེད་པ་དེ་མང་ང་ཡོད་རེད། འདོད་པ་བྱས་ཡོད་རེད་བ། ད་ཡང་གང་ཟག་གི་བྱ་བ་བྱེད་ཟེར་ཡ་དེ་ཡང་ཨ་ནི་གཅིག་གི་ཀླད་པའི་གི་བྱ་བ་བྱེད་ཡ་ཡོད་རེད་དེ། གཙོ་བོ་གཙོ་བོ་འདྲ་པོ་དེ་ཨ་ནི་ང་རང་ཚོ་གཟུགས་པོའི་ནང་གི་རྩ་རླུང་ཐིག་ལེ་དེ་ཚོའི་གི་བྱ་བ་བྱེད་སྟངས་དང་། དེ་ཡང་ཡར་གཏུགས་ཡོང་དུས་ཙམ་པ་རྣམ་པར་ཤེས་པ། རྣམ་པར་ཤེས་པའི་བྱ་བ་བྱེད་སྟངས་དེ་འདྲ་ཡིན་པ་ཡིན་ཙང་། ནང་དོན་རིག་པའི་ནང་ལ་ནང་པའི་ཚན་རིག་གི་ནང་ལ་བྱ་བ་བྱེད་མཁན་གཙོ་བོ་དེ་སེམས་བཞག་བྱེད་པ་པོ་དེ་སེམས་ཙམ་ཡིན་པར་འདོད། འོ་ད་དེ་རེད་བ། བྱེད་པ་པོ་བྱ་བ་བྱེད་མཁན་གཙོ་བོ་དེ་སེམས་རེད། ད་དེ་ཡིན་དུས་ང་ཚོའི་སེམས་ཀྱི་བྱ་བ་བྱེད་སྟངས་དེ་ཞིབ་འཇུག་མ་བྱས་རེད་མ་གཏོགས་ཉི་མ་གཅིག་གི་ནང་ལ་སེམས་ཀྱི་བྱ་བ་བྱེད་སྟངས་ག་འདྲ་ཞིག་ཡོད་རེད། ཆུ་ཚོད་གཅིག་གི་ནང་ལ་ག་འདྲ་ཡོད་རེད། ད་ཅིག་སྐར་མ་གཅིག་གཅིག་ནང་ལ་ག་འདྲ་ཡོད་རེད་འདུག་སེ་མར་བལྟས་ཡོང་དུས། ཤེས་པ་རགས་པའི་རྣམ་ཤེས་རགས་པའི་བྱ་བ་བྱེད་སྟངས། དེ་ལས་ཀྱང་རྣམ་ཤེས་ཕྲ་བའི་བྱ་བ་བྱེད་སྟངས། དེ་ལས་ཀྱང་ཤིན་ཏུ་ཕྲ་བའི་རྣམ་ཤེས་ཀྱི་བྱ་བ་བྱེད་སྟངས། ད་རྣམ་ཤེས་རགས་པ་དེ་ལ་ཡང་དབང་ཤེས་ཀྱི་བྱ་བ་བྱེད་སྟངས། དྲུག་པ་ཡིད་ཤེས་ཀྱི་བྱ་བ་བྱེད་སྟངས། དྲུག་པ་ཡིད་ཤེས་ཀྱི་བྱ་བ་བྱེད་སྟངས་ཀྱི་ནང་ལོགས་ལ་རྟོག་པ་ཟེར་ལབ་པ་ཡིན་ན་ཧ་ཅང་གི་མྱུར་པོ་ཡིན་པ་རེད། སྐད་ཅིག་སྐད་ཅིག་ལ་པའི་སེམས་ཀྱི་བྱ་བ་རྟོག་པའི་བྱ་བ་བྱེད་ཡ་འོ་ད་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ་དེ་ཚོ་གྲས་དེ་ཚང་མ་བྱ་བ་བྱེད་པའི་རིམ་པ་ཟེར་དེའི་ནང་ལ་འདུ་གི་རེད་བ། འོ་དེ་བྱ་བ་བྱེད་པའི་རིམ་པ་ཞེས་བརྗོད་ཅེས། ད་འདི་བར་དུ་བྱ་བ་བྱེད་པའི་རིམ་པ་འདི་བཞག་ད་དེ་ནས་གསུམ་པ། ལྟོས་པའི་རིམ་པ་ལ་ད། ད་ལྟོས་པའི་རིམ་པ་དེ་ལ་སྐྱེ་བས་ལྟོས་པ་དང་འདག་པས་ལྟོས་པ་གཉིས་ཡོད། ད་ཡིན་རྒྱུ་རང་དེ་རྡོག་རྡོག་ལྟོས་པའི་རིམ་པ་ཟེར་གྱི་ནང་ལ་ལྟོས་གྲུབ་ཀྱི་རྣམ་གཞག་ཡོད་པ། ལྟོས་གྲུབ། ལྟོས་གྲུབ་ཟེར་གྱི་རྣམ་གཞག་ནང་ལ་རྟེན་འབྱུང་གི་རིམ་པ་དེ་ཡོད་པ། རྟེན་འབྱུང་གི་རིམ་པ། ལྟོས་པའི་རིམ་པ་དང་རྟེན་འབྱུང་གི་རིམ་པ་གཉིས་གཅིག་པ་རེད། དབུ་མ་ནང་དོན་རིག་པའི་གི་ཨ་ནི་ནང་ལོགས་ལ་གྲུབ་མཐའ་ཐམས་ཅད་ཀྱི་ནང་ནས་རྩེ་མོར་གྱུར་པ་དེ་དབུ་མ་ཐལ་འགྱུར་བ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་ད་ཅི་ལྟར་ཨ་ནི་ངས་ལ་གྲུབ་མཐའ་ཐམས་ཅད་ཀྱི་རྩེ་མོ་དེ་དབུ་མ་པ། དབུ་མ་པ་ནང་ནས་ཀྱང་ཐལ་འགྱུར་བ་རེད་བ། དབུ་མ་ཐལ་འགྱུར་བའི་ལུགས་ལ་རྟེན་ལྟོས་ཕྲད་གསུམ་དོན་གཅིག་གཅིག་མཆན་གཅིག་བཏགས་བཞག་པ་ཡིན་ན་རེད་བ། བརྟེན་པ། ལྟོས་པ། ཕྲད་པ་ཟེར་གྱི་འདུག་བ། དེ་གསུམ་དོན་གཅིག་རྟེན་ལྟོས་ཕྲད་གསུམ་དོན་གཅིག་དེ་འདྲ་ཡིན་པ་ཡིན་ཙང་། དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་པ་ཡིན་དུས་ཙམ་པ། ལྟོས་པའི་རིམ་པ་ཟེར་གྱི་ནང་ལ་རྟེན་འབྱུང་གི་རིམ་པ་དེ་གསུངས་ཡོད་རེད། བརྟེན་ནས་བྱུང་བའི་རྟེན་འབྱུང་གི་རིམ་པ་དེ། བརྟེན་ནས་བྱུང་བའི་རྟེན་འབྱུང་གི་རིམ་པ་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་གཅིག་གི་ལམ་རིམ་འབྲིང་པོའི་ནང་ལ་ཡང་ད་ཡོངས་གྲགས་ཀྱི་རྗེ་རིན་པོ་ཆེས་གསུངས་བསྡད་ཡ་དེ་ལ་རྒྱུ་འབྲས་རྟེན་འབྱུང་གི་རིམ་པ་གཅིག་ཨ་ནི་འདི་རྒྱུ་འབྲས་རྟེན་འབྱུང་གི་རིམ་པ་གཅིག་དང་ཨ་ནི་ད་ཕན་ཚུན་ལྟོས་གྲུབ་ཀྱི་རིམ་པ་བྱས་ ད་ལྟོས་ནས་གྲུབ་པའི་རིགས་པ། ཡང་ན་བརྟེན་ནས་བཏགས་པའི་རིགས་པ་གཅིག་པ་རེད། ཅེས་དེ་ཟེར་དུས་རྒྱུ་འབྲས་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་གཉིས་གསུངས་རེད། རྒྱུ་འབྲས་རྟེན་འབྱུང་གཅིག་བྱས། བརྟེན་ནས་བཏགས་པའི་རྟེན་འབྱུང་གཉིས་གསུངས་རེད། ད་འདི་ཏོག་ཙམ་མར་གསལ་དུ་བཏང་ཡོང་དུས་གསུམ་ཆགས་ད། རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་གསུམ་ཕྱེ་བ་རེད་སོང་བས། དང་པོ་གཉིས་བཤད་པ་བྱ། རྒྱུ་འབྲས་རྟེན་འབྱུང་དང་བརྟེན་ནས་བཏགས་པའི་རྟེན་འབྱུང་གཉིས་བྱས། ད་བརྟེན་ནས་བཏགས་པའི་རྟེན་འབྱུང་འདི་ལ་མར་ཆ་ད་དུང་གཉིས་དབྱེ་བ་ཕྱེ་ཡོང་དུས། ཆ་ཤས་རྟེན་འབྱུང་དང་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་གཉིས་བཤད། དེ་འདྲ་ཡིན་དུས་སྡོམ་རྒྱག་དུས་རྒྱུ་འབྲས་རྟེན་འབྱུང་དང་པོ། ཆ་ཤས་རྟེན་འབྱུང་གཉིས་པ། ཆ་ཆ་བཅས་ཀྱི་རྟེན་འབྱུང་གཉིས་པ། གསུམ་པ་དེ་ལ་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ཟེར་ནས་རྟེན་འབྱུང་གསུམ་ཡོད་པ་རེད། འགྲིག་སོང་ང་། དེ་འདྲའི་གི་རྟེན་འབྱུང་གསུམ་གྱི་ནང་ནས་ད་དོ་སྣང་སྤྲད་ཨ། རྟེན་འབྱུང་གསུམ་གྱི་ནང་ནས་ལྟོས་པའི་རིགས་པ་ལ། སྐྱེ་བས་ལྟོས་པ་ཟེར་ཡ་དེ་རྒྱུ་འབྲས་རྟེན་འབྱུང་དུ་ཟེར་དགོས་རེད། སྐྱེ་བས་ལྟོས་པའི་རིགས་པ་དེ་རྒྱུ་འབྲས་རྟེན་འབྱུང་གི་སྐད་ཆ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བའི་སྐྱེ་བའི་རིགས་པ་རེད་བ། རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་དེ་སྟོན་དགོས། མཁྱེན་སོང་ངས། སྐྱེ་བས་ལྟོས་པ་ཟེར་དེ་ར་འཕྲོད་སོང་། སྐྱེ་བས་ལྟོས་པ་ཟེར་དེ་ག་རེ་རེད་འདུག་རྒྱུ་འབྲས་རྟེན་འབྱུང་། རྒྱུ་འབྲས་རྟེན་འབྱུང་རེད་སོང་ང་། འབྲས་བུ་རྒྱུ་ལ་ལྟོས་པའི་ལྟོས་གྲུབ་དེ་བྱེད་དགོས་རེད། སྐྱེ་བས་ལྟོས་པ། བདག་པོས་ལྟོས་པ་ཟེར་འདུག་བ། བདག་པོས་ལྟོས་པ་ལབ་ཡ་དེ་ལ་མིང་གཞན་བརྟེན་ནས་བཏགས་པའི་རྟེན་འབྱུང་ལ། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར། དེ་བདག་པོས་ལྟོས་པ་ཡང་ཟེར་གི་ཡོད་རེད། བརྟེན་ནས་བཏགས་པའི་རྟེན་འབྱུང་ཡང་ཟེར་གི་རེད། བརྟེན་ནས་བཏགས་པའི་ལྟོས་གྲུབ་ཡང་ཟེར་གི་རེད། རེད་སོང་བ། གང་ལྟར་གདགས་གཞི་ལ་བརྟེན་ནས་བཏགས་ཡག་གི་ལྟོས་གྲུབ། གདགས་གཞི་ལ་བརྟེན་ནས་བཏགས་པའི་ལྟོས་གྲུབ་དེ་རེད། ད་འདིའི་ནང་ལོགས་ལ་གདགས་གཞི་བཏགས་ཆོས་ཀྱི་སྐོར་དེ་ཚོ་ཐོན་ཡོང་གི་རེད། ཅེས་མཁྱེན་སོང་བ། འོ་འདི་ཚོ་མཆན་དཔེ་དེ་བཏགས། ལྟོས་པའི་རིགས་པ་ལ་སྐྱེ་བས་ལྟོས་པ་དང་། བདག་པོས་ལྟོས་པ་གཉིས་ཡོད་བྱས། དང་པོ་ནི། ད་སྐྱེ་བས་ལྟོས་པ་ཟེར་ཡ་དེ་ག་འདྲ་རེད་ལབ་ན། འབྲས་བུའི་རྣམ་འགྱུར་ཇི་ལྟར་འབྱུང་མིན་ནི། རྒྱུའི་ཁྱད་པར་ལ་ལྟོས་པ་སྟེ། དེ་ལྟ། དང་པོ་ཉིད་ལ་ཡང་འབྲས་བུ་འབྱུང་བ་ཁོ་རང་རྒྱུ་ལ་ལྟོས། འབྲས་བུ་འབྱུང་བ་རྒྱུ་ལ་ལྟོས་པ་མ་ཟད། འབྲས་བུ་དེ་གི་རྣམ་འགྱུར་ཟེར་དུས་རྣམ་པ། འབྲས་བུ་གི་རྣམ་པ། ད་ཅིག་ཆེ་ཆུང་ཟེར་མཁན་འདྲ་པོ་དང་། དབྱིབས་དང་ཁ་དོག་ཟེར་ཡ་འདྲ་པོ་དང་། འབྲས་བུ་དེ་གི་ད་ཅིག་ག་སོང་རེད། ཁོ་རང་གི་ཁྱད་ཆོས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཆགས་ཡ་ཅིག་ཡོད་རེད་བ། དེ་ཡང་རྒྱུ་རྐྱེན་ལ་ལྟོས་ཡོད་རེད། དེ་ཟེར་དུས་ག་རེ་རེད་སོང་བ་ཟེར་ན། འབྲས་བུའི་རྣམ་འགྱུར་ཇི་ལྟར་འབྱུང་མིན་ནི། རྒྱུ་ཡི་ཁྱད་པར་ལ་ལྟོས་པ་སྟེ། ད་འདི་ལ་ཡང་དཔེ་མཚོན་བྱས་ན། དཔེར་ན། སྐྱེས་བཟང་བ་དང་། ཡ། ཞིང་ཁ་ནང་ལ་མྱུ་གུ་འདྲ་བོ། དཔེར་ན་ང་རང་ཚོ་མེ་ཏོག་ལྡུམ་རའི་ནང་ལ་མེ་ཏོག་འདྲ་ཅིག་སྐྱེས་ཡོང་དུས། ཁ་ཤས་དཔེ་སྐྱེ་ཡ་ཡག་པོ་ཞེ་པོ་ཅིག་སྐྱེ་དགོས་རེད་བ། དེ་ཚོ་གྲས་དེ་ལ་སྐྱེས་བཟང་བ་ཟེར་བ་རེད། སྐྱེ་སྟངས་ཡག་པོ་མ་བྱུང་བ་ཡིན་ན་སྐྱེས་མི་བཟང་བ། ཡང་དེ་ཟེར། དེ་ཚོ་སྐྱེས་བཟང་བ་ཟེར་དུས་འབྲས་བུ་སྐྱེ་སྟངས་ཡག་པོ། སྐྱེས་བཟང་བ་དང་། དེའི་སྒང་ལ་འབུ་ལ་སོགས་པའི་གི་གནོད་པ་མ་བྱས་པ་ཡིན་དུས་འབུ་ཡིས་མ་ཟོས་པ། སྐྱེ་ཡག་དེ་ཡང་དུས་ཚོད་ཀྱི་ཆོས་ནི་དུས་ཚོད་ཏག་ཏག་ལ་ཡང་སྨིན་པ། དུས་སུ་སྨིན་པ་སོགས་ཀྱི་ཁྱད་པར་དང་ལྡན་པའི་སྟོན་ཐོག་ཕུན་སུམ་ཚོགས་པ་དེ། རྒྱུ་ས་བོན་ཡོད་པ་ལ་ལྟོས་པ་མ་ཟད། རྒྱུ་ས་བོན་ཡོད་པ་ཙམ་གྱིས་མི་ཆོག་པར་རྐྱེན་གྱི་ཁྱད་པར་དྲོད་དང་། དྲོད་ཆེ་ཆུང་། ཨ་ནི་ཆུ། ལུད། ཨ་ནི་སྐྱེས་བུའི་བྱེད་རྩོལ་ལ་སོགས་པ་ལྷན་ཅིག་བྱེད་རྐྱེན་དུ་མ་འདུས་པ་ལ་ལྟོས་པ་ལྟ་བུ་ཡིན། ད་འདི་གསལ་པོ་ཞིག་འདུག་ག་ད་འདི་གི་སྐྱེ་བས་ལྟོས་པ་ཟེར་དེ་དེ་འདྲ་ཞིག་རེད་ལ། དཔེ་མཚོན་བྱས་པ་ཡིན་ན་ཨོ་ད་དེ་འདྲ་རེད་ལ། ད་འདི་ང་རང་ཚོ་ཕྱི་ལོགས་ཀྱི་དཔེ་ལ་བརྟེན་ནས་གསལ་པོ་ཧ་གོ་ཡ་ཡོད་རེད། རང་རང་སོ་སོའི་མི་ཚེ་ནང་ལ་ཡང་སོ་སོའི་ཉམས་མྱོང་གིས་ཤེས་པ་མང་པོ་འདུག་ག་དཔེར་ན་སློབ་སྦྱོང་ལ་ཆ་བཞག་ན། མ་འོངས་པར་སློབ་སྦྱོང་ཐོན་པའི་ཨ་ནི་ཅིག་གི་ད་གྲུབ་འབྲས་ཡག་པོ་ཅིག་ཐོབ་དང་མ་ཐོབ་དེ། དེ་གྲུབ་འབྲས་དེ་རྒྱུ་རྐྱེན་ལ་ལྟོས་ཀྱི་འདུག་ག་སོ་སོ་སློབ་ཕྲུག་ཡིན་བཞིན་པའི་སྐབས་ལ་ཀུན་སློང་བཟང་པོ། ཨ་ནི་དེ་སྒང་དེ་སློབ་སྦྱོང་ལ་ཡ་ཅིག་གི་བརྩོན་འགྲུས་ཡོད་པ། དེ་སྒང་ལ་ཡ་ཨ་ནི་ཤེས་རབ་ཡོད་པ། དོན་གཉེར་ཡོད་པ། ཨ་ནི་དགེ་རྒན་གྱི་ཁ་ལ་ཡ་ཉན་འཇོག་ཡག་པོ་ཡོད་པ། ཨ་ནི་ཅིག་གི་དེ་ནས་སློབ་སྦྱོང་བྱེད་སའི་གི་ཁོར་ཡུག་ནང་ལ་ཡ་ཞུགས་པའི་སྐབས་ལ་ཨ་ནི་ཅིག་གི་བསམ་བློ་ཡོངས་རྫོགས་སློབ་སྦྱོང་ནང་ལ་བཏང་པ། ཨོ་དེ་ཡང་ཉི་མ་གཅིག་མ་ཡིན། བདུན་ཕྲག་མ་ཡིན། ཟླ་བ་མ་ཡིན། ལོ་མ་ཡིན། ལོ་ནས་ལོ་བསྟུད་དེ་དཀའ་ལས་རྒྱག་ཡོང་དུས་གཞུག་མ་དེ་ནས་དགེ་རྒན་ཅིག་ཐོན་ཡོང་དུས། ག་རེ་ཡིན་ནའི་གང་ལྟར་སློབ་གྲྭ་མཐར་ཕྱིན་ཡོང་དུས་གྲུབ་འབྲས་ཡིན་ནའི་མི་འདྲ་འདུག་བ། བྱས་ཙང་འདི་ག་འདྲ་བྱུང་རེད་ལབ་དུས་རྒྱུ་དང་རྐྱེན་ལ་ལྟོས་ནས་བྱུང་བའི་ལྟོས་གྲུབ་ཡིན་ལབ་དེ་ད་གསལ་པོ་ཡིན་པ་རེད་བ། འོ་ད་དེ་འདྲའི་འདྲ་བོ་ལ་ཡ་ཆ་བཞག་ཡིན་ན་གསལ་པོ་ཞེ་པོ་རེད་བསམ་གྱི་འདུག་འོ་ད་དེ་འདྲ་ཡིན་ས་རེད། ལྟོས་པ་ལྟ་བུ། ད་འདི་ཡིན་རྗེས་ཀྱི་རྒྱུ་འབྲས་ལྟོས་གྲུབ་བྱས། རྒྱུ་འབྲས་ལྟོས་གྲུབ། སྐྱེ་བོའི་ལྟོས་པ་ཟེར་བྱས། ད་གཉིས་པ་བདག་པོའི་ལྟོས་པ་ཟེར། བདག་པོའི་ལྟོས་པ་ཟེར་ཡ་དེ། དེའི་ནང་ལ། བུམ་པ་དང་བུམ་པའི་ཆ་ཤས་སུ་གྱུར་པའི་ཡན་ལག་ལྟ་བུ། གཅིག་ལ་གཅིག་བརྟེན་པའི་ལྟོས་པ་ལྟ་བུ། ལྟོས་པ་ལྟ་བུ་འདི་དཔེ་མཚོན་གཅིག་རེད། འདི་ལ་ཡང་ད་གིན་ཞུས་པ་ནང་བཞིན་ཆ་ཤས་རྟེན་འབྱུང་ཟེར་བ་རེད། ཆ་ཤས། ཟེར་ན་འདི་འདུག་བ། བུམ་པ་ལ་ཡོང་དུས་ཆ་བཅས་ཡོད་པ། ཆ་བཅས། བུམ་པ་ཁོ་རང་གི་ནང་ལོགས་ལ་རྫས་ཀྱི་ཆ་ཞེ་པོ་གཅིག་གི་ཨ་ནི་དབྱེ་བ་ཕྱེ་ཡོད་པ། བྱས་ཙང་ཁོ་རང་ལ་རང་གི་ཆ་ཤས་མང་པོ་ཅིག་རང་ལ་ཡང་ཡོད་པ་ཡིན་ཙང་ཆ་བཅས། བའོ་ཅ་ས་བཅས་ཟེར་དུས་ཡོད་པའི་དོན་རེད་བ། བོད་པའི་ཐ་སྙད་རིག་པའི་ནང་ལ་བའོ་ཅ་ས་བཅས། བཅས་པ། ཡོད་པ། ལྡན་པ། ཅན་པ། ཨ་ནི་འདི་གས་འདི་དོན་གཅིག་རེད་བ། བྱས་ཙང་དེ་འདྲ་ཟེར་དུས་ཆ་དང་བཅས་ཞེས་པའི་བཅས་ཀྱི་གོ་དོན་དེ་ཆ་ཡོད་པའི་དོན་རེད། ཆ་ཡོད་པ། བྱས་ཙང་བུམ་པ་དེ་ཆ་བཅས་ཡིན་ཟེར་དགོས་རྒྱུ་མཚན་དེ་བུམ་པ་རང་ལ་ཆ་ཡོད་པ་ཡིན་ཟེར་དགོས་རེད། རང་ལ་ཆ་ཤས་མང་པོ་ཡོད་པ་ཡིན་ཟེར་བ་དང་ཆ་བཅས་ཡིན་ཟེར་དེ་རེད། ད་རང་ལ་ཆ་མང་པོ་ཡོད་པ་ཡིན་ཙང་བུམ་པའི་སྟེང་དུ་ཆ་ག་རེ་ག་རེ་ཡོད་རེད། ཨ་ལས་ཆེ་ས་ནས་བཤད་པ་ཡིན་ན་ལྟོ་ལྡིར་བ་བུམ་པའི་ཆ་ཤས་རེད། ཞབས་ཞུམ་པ་བུམ་པའི་ཆ་ཤས་རེད། ཆུ་སྐྱོར་བ་བུམ་པའི་ཆ་ཤས་རེད་བ། ཡང་ལྟོ་ལྡིར་བ་ཁོ་རང་ནང་ལ་ཨ་ནི་ཕྱི་དང་ནང་གི་ཆ། བར་གྱི་ཆ། དེ་ནང་བཞིན་ཞབས་ཞུམ་པ་ལ་ཡང་ཕྱི་ནང་གི་བར་གྱི་ཆ། ཆུ་སྐྱོར་བ་ལ་ཡང་ཕྱི་ནང་གི་བར་གྱི་ཆ་ཡོད་རེད་བ། རེད་བ། ད་ཡང་དེ་ལ་ཡང་མར་ནང་གསེས་ནང་གསེས་མར་ཕྱེ་ཕྱེ་ན་དཔེ་ད་མར་ཕྱེ་དུས་རྡུལ་ཕྲན་མང་པོ་ཕར་དབྱེ་བ་ཕྱེ་ནས་ད་རྡུལ་ཟེར་བ། ཆ་ཤས་ཀྱི་རྡུལ་མང་པོ་དབྱེ་བ་ཕྱེ་ནས་ནང་པའི་ནང་དོན་རིག་པའི་བྱས་ན་ཐ་མ་རྡུལ་ཕྲ་རབ་བར་དུ་ཐུག་ཡོད་རེད་བ། བྱས་ཙང་དེ་ཡིན་དུས་བུམ་པའི་ནང་ལ་ཆ་ག་རེ་ཡོད་རེད་ལབ་པ་ཡིན་ན་རྡུལ་ཕྲན་རྡུལ་ཕྲ་རབ། རྡུལ་ཕྲན། དེ་ནང་བཞིན་གྱི་ད་ཆུ་རྡུལ་རླུང་རྡུལ་ལུག་རྡུལ་དེ་འདྲ་མར་བྱས་ནས་ཆ་དུ་མ་ཡོད་རེད་བ། རེད་བ། ཨོ་དེ་དེ་འདྲ་ཡིན་པ་ཡིན་ཙང་བུམ་པ་དེ་ཆ་བཅས་རེད་དེ། དཔེར་ན་ངའི་ལག་པ་ལ་འཁྱེར་བསྡད་པའི་དེབ་འདྲ་བོ་ཅིག་ཡིན་ན་ཆ་བཅས་ཡིན་པ་གསལ་པོ་རེད་བ། དེབ་དེ་ཡི་ཆ་ཤས་སུ་གྱུར་པའི་ཤོག་གུ་རེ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 ་ནས་གལ་ཏེ་མེད་པ་ཡིན་ན་དེབ་དེ་བཞག་ཐུབ་ཡ་ཡོད་མ་རེད་བ། དེབ་རང་གཅིག་ཆགས་པ་ལ་དེབ་དེ་ཡི་ཆ་ཤས་སུ་གྱུར་པའི་ཤོག་གུ་རེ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 ་ནས་ཨ་ནི་དེ་ཡི་རྒྱབ་ཤ་དང་དེའི་ནང་གི་ཡི་གེ་འབྲུ་དང་ཆ་ཚང་འགྲོ་དགོས་པ་རེད་བ། ལག་པས་བཏགས་བཞག་པའི་ཆུ་ཚོད་ཅིག་ཡིན་པ་ཡིན་ན་ཡང་ལུང་ཁུག་དགོས་རེད། ཆུ་ཚོད་དགོས་རེད། མདའ་དགོས་རེད། དེའི་ནང་ལ་ཡིན་པ་ཡིན་ན་ཞེ་པོ་ཅིག་གི་ཆ་མང་པོ་ཡོད་རེད་བ། དེ་ཡིན་དུས་ཆ་ཤས་ཟེར་ཆ་བཅས་ཟེར་དེ་དེ་འདྲ་ཡིན་པ་རེད། ད་དེ་རྒྱུ་འབྲས་རྟེན་འབྱུང་འདི་དང་། ཆ་ཆ་ཅན་གྱི་རྟེན་འབྱུང་དེ། Modern Science དེང་རབས་ཚན་རིག་པས་ཀྱིས་ནང་པས་ཇི་ལྟར་གསུངས་པ་དེ་ཇི་ལྟ་བ་བཞིན་ཁས་ལེན་འདུག་བ། དེ་ཐུན་མོང་བ་རེད་འདུག་བ། ད་དེ་ནས་གདགས་གཞི་བཏགས་ཆོས་ཕན་ཚུན་ལྟོས་གྲུབ་འདི་ཏོག་ཙམ་ཁག་ཆགས་ཡོད་རེད། ད་འདི་དུས་འོག་ཏུ་འགྲོ་ནས། བུམ་པ་དང་བུམ་པའི་ཆ་ཤས་སུ་གྱུར་པའི་ཡན་ལག་ལྟ་བུ་གཅིག་ལ་གཅིག་བརྟེན་པའི་ལྟོས་པ་ལྟ་བུ་ཟེར་དེ་ཡང་བདག་པོའི་ལྟོས་པའི་ཁོངས་གཏོགས་ལ་ཡོད་པ་བྱས། ད་བདག་པོའི་ལྟོས་པའི་ཁོངས་གཏོགས་ནང་ལ་ཡོད་པའི་ཕྲ་བ་དེ་ག་རེ་རེད་ཟེར་ན། གདགས་གཞི་དང་བཏགས་ཆོས་ཕན་ཚུན་ལྟོས་པ་དེ་རེད་པ། གདགས་གཞི་དང་བཏགས་ཆོས་ཕན་ཚུན་ལྟོས་པ་དེ་བདག་པོའི་ལྟོས་པ་རེད། འདི་ལ་ཡང་ཨ་ནི་མིང་ག་རེ་བཏགས་དགོས་ཡོད་རེད་ཟེར་ན། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ཟེར་བ་ད་རེད་སོང་བ། དེ་ཏོག་ཙམ་ཁག་པོ་ཡོད་རེད། ད་འདི་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། དང་པོ་ཉིད་ལ་ཡང་གདགས་གཞི་བཏགས་ཆོས་ཟེར་ནས་ཤེས་པ། གདགས་གཞི་བཏགས་ཆོས་ཟེར་ནས། ད་དངོས་གནས་བོད་པའི་ཚིག་མིང་མ་བེད་སྤྱོད་བཏང་ན་གདགས་གཞི་བཏགས་ཆོས་ལབ་རེད། རེད་བ། གདགས་གཞི་ཟེར་ནི་མིང་བཏགས་ས་ཀྱི་གཞི་དེ་ལ་གདགས་གཞི་ཟེར། དེ་མ་འོངས་པའི་ཚིག་ལ་གའོ་བཏགས་ག་ས་གདགས་ཟེར་བ། གའོ་ཞབས་ཀྱུ་གཞི། གདགས་གཞི། གའོ་བཏགས་ག་ས་གདགས། དེའི་ད་ལྟ་བ་ལ་འའོ་ད་ན་རོ་འདོ་ག་ས་འདོགས། དེའི་འདས་ཚིག་ལ་བའོ་བཏགས་བ་ས་བཏགས་འདུག་སེ་འགྲོ་བ་རེད་བ། དེ་ཟེར་དུས་གདགས་ཟེར་དུས་མ་འོངས་པ། འདོགས་ཟེར་དུས་ད་ལྟ་བ། བཏགས་ཟེར་དུས་འདས་ཚིག་རེད། དེ་འདྲ་ཡིན་པ་ཡིན་ཙང་གདགས་གཞི་ཟེར། གདགས་གཞི་ཟེར་དུས་མིང་བཏགས་ས་ཀྱི་གཞི་དེ་ལ་གདགས་གཞི་ཟེར། ད་དེ་འདྲའི་མིང་བཏགས་ས་ཀྱི་གཞི་དེ་ལ་བརྟེན་ནས་བཏགས་བཞག་པའི་ཆོས་དེ་ལ་བཏགས་ཆོས་ཟེར། བའོ་རྟགས་ག་ཟེར་རྟགས་ཆ་དང་ཆོས་སོགས་ཆོས་རྟགས་ཆོས་ཟེར་འདུག་ལ། གདགས་གཞི་དང་ནི་རྟགས་ཆོས། གདགས་གཞི་དང་རྟགས་ཆོས་ཟེར་བཤད་ར། ད་འདི་ལ་ཡ་དཔེ་མཚོན་གོ་བདེ་པོ་ཅིག་ཞུས། ཨ་ནི་དེ་ནི་ཕྲ་རུ་བཏང་གི་ཡིན་ད། དཔེར་ན། ཕ་མ་ནས་སྤུ་གུ་ཅིག་སྐྱེས་ཚར་ཡིན་ན། ད་སྤུ་གུ་འདི་ང་རང་ཚོ་བོད་པའི་ལུགས་སྲོལ་ལ་སྤུ་གུ་སྐྱེས་ཚར་བ་དང་ལམ་སང་ཕ་མ་ཆོས་ལྡན་ཅིག་ཡིན་ན་ཨ་ནི་བླ་མ་འདྲ་བོ་ཞིག་ཚང་ལ་ཁྲིད་འགྲོ་བ། ཨ་ནི་ཁྲིད་བྱས་སྤུ་གུ་འདི་ལ་མིང་བཏགས་རོགས་ཟེར་བ། ད་སྤུ་གུ་འདི་ལ་ཡ་བཀྲ་ཤིས་ཟེར་མིང་བཏགས་ཡིན་ན། ད་བཀྲ་ཤིས་ཟེར་མིང་བཏགས་བཏགས་མ་བཏགས་པའི་སྔ་རོལ་ལ་བཀྲ་ཤིས་ཟེར་མིང་བཏགས་ས་དེ་ག་རེ་རེད་ལབ་ན། བཏགས་ས་ཡི་གང་ཟག་ཅིག་ཡོད་རེད་བ། འོ་དེ་ཨ་ནི་མིང་བཏགས་ས་གི་གཞི་གདགས་གཞི་དེ། ད་གདགས་གཞི་དེ་ལ་ཡ་ག་རེ་བཏགས་དགོས་ཡོད་རེད་ལབ་ཡོད་ན། ཨ་ནི་བཀྲ་ཤིས་ཟེར་མིང་དེ་བཏགས་དགོས། དེ་ཟེར་དུས་རྟགས་ཆོས་ཆགས། བྱས་ཙང་བཀྲ་ཤིས་ཞེས་པའི་མིང་དེ་བཏགས་པའི་མིང་བྱས། གདགས་ས་གི་གཞི་དེ་ཨ་ནི་མི་དེ་བྱས། སྤུ་གུ་དེ་བྱས། འདི་བར་དུ་གདགས་གཞི་རྟགས་ཆོས་འདུག་བ། དེ་འདྲའི་གི་གདགས་གཞི་རྟགས་ཆོས་གོ་བདེ་པོ་ཅིག་ང་རང་ཚོ་སྤྱི་ཡོངས་ཀྱི་ཤེས་ཀྱི་རེད་པ། རེད་སོང་བ། དཔེ་ཆའི་ནང་ནས་བཤད་པའི་གདགས་གཞི་རྟགས་ཆོས་མཁྲེགས་པོ་དེ་མ་རེད། ལས་སླ་དེ་ལས་སླ་གོ་བདེ་བ་འགྲིག་གི་འདུག་བ། དེ་འགྲིག་གི་འདུག་བ། ད་དཀའ་ལས་ཁག་ག་རེ་ག་རེ་ལབ་པ་ཡིན་པ་ཡིན་ན། ད་དང་པོ་དེ་ལ་གདགས་གཞི་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། རྟགས་ཆོས་བློ་ཡུལ་དུ་གསལ་བྱེད་དེ་ལ་གདགས་གཞི་ཟེར་བ། དེ་ཚོ་གདགས་གཞི་ཞེས་པ་ནི་རྟགས་ཆོས། ཁྱོད་ལ་བརྟེན་ནས་བཏགས་པའི་རྟགས་ཆོས་དེ་བློ་ཡུལ་དུ་གསལ་བར་བྱེད་ཡ་གི། བློ་ཡུལ་དུ་གསལ་བར་བྱེད་མཁན་གྱི་ཆོས་དེ་ལ་ཨ་ནི་རྟགས་ཆོས། དོན་དག་མདོར་བསྡུས་ན་རྡོག་རྡོག་ལབ་ན་གདགས་གཞི་ཞེས་པ་ནི་རྟགས་ཆོས་བློ་ཡུལ་དུ་གསལ་བྱེད། རྟགས་ཆོས་བློ་ཡུལ་དུ་གསལ་བྱེད། གསལ་བར་བྱེད་མཁན། བཏགས་པའི་ཆོས་དེ་རང་གི་བློ་ལ་ཡ་ཨ་ནི་གསལ་བར་བྱེད་མཁན། ཤེས་ཐུབ་པར་བྱེད་མཁན། མངོན་ཐུབ་པར་བྱེད་མཁན་དེ་འདྲའི་དེ་ལ་གདགས་གཞི་ཟེར་གོ། རྟགས་ཆོས་ཟེར་ན། རྟགས་ཆོས་ཟེར་ན་ག་རེ་ཟེར་གོ་རེད་ལབ་ན། རེད་བ། གདགས་གཞི་ལ་བརྟེན་ནས་བློ་ཡུལ་དུ་གསལ་བྱ། རེད་སོང་བ། གདགས་གཞི་ལ་བརྟེན་ནས་བློ་ཡུལ་དུ་གསལ་བར་བྱ་ཡག་གི་ཆོས་དེ་ལ་རྟགས་ཆོས་ཟེར་བ། ཡ་རེད་སོང་བས། རྟགས་ཆོས་ཟེར་ན་ག་རེ་རེད་འདུག་གདགས་གཞི་ལ་བརྟེན་ནས་བློ་ཡུལ་དུ་གསལ་བར་བྱ་ཡག་གི་ཆོས། ཨོ། དེ་ཡིན་དུས་ནམ་རྒྱུན་ང་ཚོ་ག་རེ་ལབ་དགོས་ལབ་ན། གདགས་གཞི་ལབ་ཡ་དེ་གསལ་བྱེད། རྟགས་ཆོས་ལབ་ཡ་དེ་གསལ་བྱ། ད་གསལ་བྱེད་ཟེར་དུས་གདགས་གཞི་ཟེར་ཡ་དེ་གསལ་བྱེད་ཟེར་དུས་ག་རེ་གསལ་བྱེད། སུ་ལ་གསལ་བྱེད་ལབ་དུས་བློ་ངོར་གསལ་བྱེད། བློ་ངོར་གསལ་བྱེད་ཟེར་དུས་བློ་ངོ་ལ་ག་རེ་གསལ་བྱེད། རྟགས་ཆོས་དེ་བློ་ངོ་ལ་གསལ་བར་བྱེད་མཁན། དེ་ཟེར་དུས་གདགས་གཞི་གི་དོན་དེ་རྟགས་ཆོས་བློ་ངོར་གསལ་བྱེད་དེ། འོ་ལགས་སོ། གདགས་གཞི་གི་དོན། རྟགས་ཆོས་ཟེར་དེ་ག་རེ་རེད་ལབ་ན་གསལ་བྱ། སུ་ལ་གསལ་བྱ། བློ་ངོར་གསལ་བྱ། བློ་ངོ་ལ་ཡང་གསལ་དགོས་ཀྱི་ཡོད་ན་བློ་ངོ་ལ་ག་རེར་བརྟེན་ནས་གསལ་དགོས་རེད་ལབ་ན་གདགས་གཞི་ལ་བརྟེན་ནས་བློ་ངོར་གསལ་བྱ། དེ་ཡིན་ཙང་གདགས་གཞི་ལ་བརྟེན་ནས་བློ་ངོར་གསལ་བྱ་དེ་ལ་རྟགས་ཆོས་ཟེར་བ་རེད་སོང་བ། རྟགས་ཆོས་ཟེར་བ་རེད། རིགས་ལམ་གྱི་སྐད་ཆ་བཤད་པ་ཡིན་ན། གདགས་གཞི་རྟགས་ཆོས་གཉིས་དོན་གཅིག་རེད། རིགས་ལམ་སྐད་ཆ་བཤད་ན་རྒྱུ་འབྲས་གཉིས་དོན་གཅིག་རེད། རྒྱུ་ཡིན་ན་འབྲས་བུ་ཡིན་པས་ཁྱབ། འབྲས་བུ་ཡིན་ན་རྒྱུ་ཡིན་པས་ཁྱབ། ཡིན་ན་ཡང་ཁྱད་གཞི་སྦྱར་ཡིན་ན། དུ་བའི་རྒྱུ་དང་དུ་བའི་འབྲས་བུ་ལབ་པ་ཡིན་ན། མེའི་རྒྱུ་དང་མེའི་འབྲས་བུ་ཟེར་ཁྱད་གཞི་གཞི་གཅིག་ལ་སྦྱར་ན་འགལ་བ་རེད། མེའི་རྒྱུ་ཡིན་ན་མེའི་འབྲས་བུ་མ་ཡིན་པས་ཁྱབ། མེའི་འབྲས་བུ་ཡིན་ན་མེའི་རྒྱུ་མ་ཡིན་པས་ཁྱབ། སྤྱིར་བཏང་སྐད་ཆ་བཤད་ན་རྒྱུ་དང་འབྲས་བུ་དོན་གཅིག་རེད་བ། འདི་ནང་བཞིན། ཐལ་འགྱུར་བའི་ལུགས་ལ་གདགས་གཞི་རྟགས་ཆོས་སྤྱིར་བཏང་སྐད་ཆ་བཤད་ན་དོན་གཅིག་རེད། གདགས་གཞི་ཡིན་ན་རྟགས་ཆོས་ཡིན་པས་ཁྱབ། རྟགས་ཆོས་ཡིན་ན་གདགས་གཞི་ཡིན་པས་ཁྱབ། ཡིན་ན་ཡང་གཞི་གཅིག་ལ་ལྟོས་པའི་དཔེར་ན་བཀྲ་ཤིས་ཟེར་མཁན་མི་གཅིག་ལ་བཞག་ན། བཀྲ་ཤིས་ཞེས་པའི་མི་དེ་གི་གདགས་གཞི་རྟགས་ཆོས་ལབ་ན་འགལ་བ་རེད། བཀྲ་ཤིས་ཀྱི་གདགས་གཞི་ཡིན་པ་ཡིན་ན་ག་རེ་ཡིན་དགོས་པ་རེད། བཀྲ་ཤིས་བློ་ཡུལ་དུ་གསལ་བྱེད་ཡིན་དགོས་རེད། བཀྲ་ཤིས་ཀྱི་སྟེང་དུ་རྟགས་ཆོས་ཅིག་བཞག་པ་ཡིན་ན་ག་རེ་བྱེད་དགོས་རེད། བཀྲ་ཤིས་ཀྱི་གདགས་གཞི་ལ་བརྟེན་ནས་གསལ་བྱ་གི་ཆོས་ཅིག་ཡིན་དགོས་རེད། དེ་འདྲ་ཡིན་ཙང་ཁྱད་གཞི་གཅིག་ལ་ལྟོས་པའི་གདགས་གཞི་རྟགས་ཆོས་འགལ། འདི་མ་བརྗེད་པ་ག་རེ་ཟེར་སོང་། དཔེ་བཞག་སོང་ང་། སྤྱིར་རྒྱུ་འབྲས་དོན་གཅིག་གཞི་ལ་ལྟར་ན་རྒྱུ་འབྲས་འགལ་བ། དེ་ནང་བཞིན་སྤྱིར་གདགས་གཞི་རྟགས་ཆོས་དོན་གཅིག་གཞི་ལ་ལྟར་ན་འགལ་བ། འོ་ད་འདི་ཡིན་གཅིག་མིན་གཅིག་ཁྱབ་ཡིན་ནའང་འདི་འགྲིག་སོང་ང་། ད་ངས་དཔེ་མཚོན་སྒང་ནས་གསལ་བཏང་ཡིན་ན་དཔེ་མཚོན་སྒང་ནས་རེད་བ། དཔེ་མཚོན་སྒང་ནས་གསལ་བཏང་ན། ད་ང་རང་ཚོ་འདུག་བྱས་ནས་ཨ་ནི་ལས་དོན་གཅིག་དང་འབྲེལ་ནས་ད་རྡ་ཤོད་སྡེ་བ་ཅིག་འགྲོ་དགོས་པ་ཆགས་ཤག་རེད་བ། ད་རྡ་ཤོད་སྡེ་བ་ལ་ཡང་འགྲོ་བའི་ཁ་ཐུག་དེ་ལ་སོ་སོའི་གི་ངོ་ཤེས་པའི་མི་གཅིག་ཡོད་བ། ངོ་ཤེས་པའི་མི་ཅིག་ཡིན་པ་བྱས། ད་ནམ་རྒྱུན་ནས་འདྲིས་ཏེ་དུག་ལོག་གོན་སྟངས་སྐྲ་བཞར་སྟངས་ཨ་ནི་ཅིག་གི་གཟུགས་པོའི་འཁྱེར་སོ་འགྲོ་སྟངས་ཅིག་ཡོད་རེད་བ། བྱས་ཙང་དེ་འདྲའི་མི་ཅིག་ཟླ་ཤོད་ལ་ཡ་སོ་སོའི་མདུན་ལ་ཡ་འགྲོ་གི་ཡོད་པ་ཡིན་ན། ད་སོ་སོས་ག་རེ་བྱེད་ཀྱི་རེད། དཔེར་ན་མི་དེ་གི་མིང་ལ་བཀྲ་ཤིས་ཡིན་པར་ཆ་ཞོག་ད་འདི་སོ་སོས་ངོ་ཤེས་པར་ཆ་ཞོག་ད་བཀྲ་ཤིས་ཀྱི་གདོང་མཐོང་ཡོད་མ་རེད་བ། མཐོང་ཡོད་མ་རེད་དེ་རྒྱབ་ལོགས་ནས་སོ་སོའི་མདུན་ལ་ཡང་བཀྲ་ཤིས་འགྲོ་གི་འདུག་ན། འོ་ད་བཀྲ་ཤིས་དེ་གི་གཟུགས་པོའི་གི་སྐུ་དབྱིབས། ཨ་ནི་མགོ་གི་གནས་སྟངས། ཨ་ནི་འདི་ཨ་ནི་གཅིག་གི་འགྲོ་སྟངས་དེ་གས་དེ་ནམ་རྒྱུན་ནས་རྒྱུས་ཡོད་པ་ཡིན་པ་ཡིན་ཙང་། བཀྲ་ཤིས་ཀྱི་གཟུགས་ཀྱི་ཕུང་པོ། ལུས་ཀྱི་ཕུང་པོ་དེ་མཐོང་བ་དང་། ལམ་སང་ཨོ་ད་དེ་བཀྲ་ཤིས་འགྲོ་གི་འདུག་ད་ཟེར་ཅིག་སླེབས་ཀྱི་རེད་བ། སོ་སོ་ཞེ་པོ་ཅིག་ཉེ་པོ་ཡོད་ན་ལམ་སང་རྒྱབ་ལོགས་ནས་སྐད་ཅིག་ཨོའི་བཀྲ་ཤིས་ཏོག་ཙམ་འདུག་ད་ཟེར་ཡ་འདྲ་བོ། ཨ་ནི་ཐུག་པ་བཀྲ་ཤིས་བདེ་ལེགས་ཟེར་ཡ་ཅིག་ལབ་ཀྱི་རེད། བྱས་ཙང་ཀ་ག་རེ་ཆགས་སོང་། བཀྲ་ཤིས་ཀྱི་གཟུགས་ཀྱི་ཕུང་པོ་དེ་མིག་གིས་མཐོང་བ་རེད་ད། བཀྲ་ཤིས་གཟུགས་ཀྱི་ཕུང་པོ་ག་རེ་བྱས་རེད། མིག་གིས་མཐོང་བ་རེད། ཡིན་ནའི་མིག་གིས་མཐོང་བའི་སྐབས་ལ་གདགས་གཞི་ཆགས་ཡོད་མ་རེད། གདགས་གཞི་ག་དུས་ཆགས་ཀྱི་ཡོད་རེད་ལབ་ན་རྟོག་པས་མཐོང་བ་དེའི་ཚེ། མིག་གིས་བཀྲ་ཤིས་ཀྱི་གཟུགས་པོ་དེ་མཐོང་། གཟུགས་པོ་དེ་མཐོང་བ་དེ་ཡི་རྐྱེན་བྱས་ནས་སེམས་ཀྱི་ནང་ལ་ཨོ་བཀྲ་ཤིས་ཀྱི་གཟུགས་པོ་མཐོང་བའི་རྟོག་པ་ཅིག་སྐྱེས། ཨ་འདི་བཀྲ་ཤིས་ཀྱི་གཟུགས་པོ་རེད་ཤག་བསམ་པ་ཅིག་གི་རྟོག་པ་དེ། ད་འདི་འཇུག་པ་མྱུར་བ་ཟེར་ཧ་ཅང་མགྱོགས་པོ་རེད་བ་ད། ད་བཀྲ་ཤིས་ཀྱི་གཟུགས་པོ་མཐོང་ནས་ཨ་ལས་དེ་བཀྲ་ཤིས་འགྲོ་གི་འདུག་ད་བསམ་མཁན་དེ་རྟོག་པ་རེད་བ། རེད་བ། ད་མིག་གིས་བསམ་གི་མ་རེད་བ། བཀྲ་ཤིས་མདུན་ལ་འགྲོ་གི་འདུག་བསམ་གི་མ་རེད་བ། བསམ་མཁན་དེ་རྟོག་པ་རེད་བ། བྱས་ཙང་བཀྲ་ཤིས་ཀྱི་གཟུགས་པོ་མཐོང་བའི་རྟོག་པ་དེ་ག་རེ་རེད། གདགས་གཞི་བཏགས་ཆོས་བཏགས་མཁན་གྱི་བློ་དེ་རེད། དེ་སོང་རྟོག་པ་དེ་ག་རེ་རེད། འདོགས་མཁན་གྱི་རྟོག་པ་རེད། འདོགས་བྱེད་རྟོག་པ་ཟེར་དེ་ལ་རེད། ད་དེ་འདྲའི་གི་བཀྲ་ཤིས་ཀྱི་གཟུགས་པོ་མཐོང་བའི་རྟོག་པ་དེ་གིས་བཀྲ་ཤིས་ཀྱི་གཟུགས་པོ་འདུག་སེ་མཐོང་བའི་རྗེས་སུ། འདི་ནི་བཀྲ་ཤིས་འོ་སྙམ་པའི་བློ་ཅིག་སྐྱེ་གི་རེད་བ། བྱས་ཙང་བཀྲ་ཤིས་ཀྱི་གཟུགས་པོ་རྟོག་པ་ལ་རེད་ད། རྟོག་པ་ལ་བཀྲ་ཤིས་ཀྱི་གཟུགས་པོ་ཨ་ནི་གཟུགས་པོ་བསམ་པ་ལ་བརྟེན་ནས་བཀྲ་ཤིས་ཀྱི་གཟུགས་པོ་རྟོག་པ་ལ་ཤར་བ་ལ་བརྟེན་ནས་དེའི་གཞུག་གུ་སེམས་ནང་ལ་ཨོ་འདི་ནི་བཀྲ་ཤིས་འོ་ཟེར་ནས་འདི་ནི་བཀྲ་ཤིས་འོ་བསམ་པའི་བློ་ཅིག་སྐྱེ་གི་ཨ་འདུག་འདི་ཟེར་དུས། བཀྲ་ཤིས་ཀྱི་གཟུགས་པོ་མཐོང་བ་ལ་བརྟེན་ནས་བཀྲ་ཤིས་འོ་བསམ་ཡོང་དུས་བཀྲ་ཤིས་བཏགས་པ་རེད། རྟོག་པས་བཏགས་ཟེར་གྱི་དོན་དག་དེ་རྟོག་པས་འདི་འོ་བསམ་པ་དེ་རེད་ད། ཧ་གོ་སོང་ངས། སྒྲ་ཡིས་བཏགས་ཟེར་གྱི་སྒྲ་ཡིས་བརྗོད་ཡ་བཏགས་རེད། དཔེར་ན་ཆ་བཞག་པ་ཡིན་ན་གཅིག་གིས་ང་ལ་ཡ་འདུག་ཟེར་ནས་ཕོར་པ་དེ་བཀལ་སོང་ན་ངས་དེ་ཁ་ནས་མ་འདི་ཕོར་པ་རེད་ད་ལབ་ན། ཕོར་པ་ཞེས་བརྗོད་པའི་སྒྲ་ཡིས་ཕོར་པ་བརྗོད་པ་དེ་ཕོར་པ་ཞེས་བརྗོད་པའི་སྒྲ་ཡིས་ཕོར་པ་དེ་བཏགས་པ་རེད། མཁྱེན་སོང་ང་། འདི་ནང་བཞིན་དེའི་གཞུག་གུ་ད་ག་རང་ངེད་ཀྱི་རྟོག་པའི་ཐོག་ནས་འདི་ནི་ཕོར་པ་འོ་བསམ་སོང་ན། འདི་ནི་ཕོར་པ་འོ་བསམ་པ་ད་ག་རང་རྟོག་པས་ཀྱི་ཕོར་པ་བཏགས་པ་རེད། བྱས་ཙང་རྟོག་པས་བཏགས་ཞེས་པ་ནི་རྟོག་པས་འདི་འོ་བསམ་པ་དེ་བྱས། རྟོག་པས། མིང་གིས་བཏགས་ཞེས་པ་ནི་མིང་གིས་འདི་འོ་ཞེས་བརྗོད་པ་དེ་རེད། མིང་གིས་འདི་འོ་ཞེས་བརྗོད་སོང་ན་མིང་གིས་བཏགས། རྟོག་པས་འདི་འོ་ཞེས་བསམ་ན་རྟོག་པས་བཏགས། ད་གསལ་པོ་རེད་སོང་ཨ། འདི་ཡིན་ཙང་བཀྲ་ཤིས་ཀྱི་ཕུང་པོ་མཐོང་བ་ལ་བརྟེན་ནས་འདི་ནི་བཀྲ་ཤིས་འོ་བསམ་པའི་བློ་ཅིག་སྐྱེ་ཡོང་དུས་བཀྲ་ཤིས་རྟོག་པས་བཏགས། འགྲིག་སོང་ཨ། ད་བཀྲ་ཤིས་རྟོག་པས་བཏགས་པ་ཡིན་ཙང་དེ་འདྲའི་གི་བཀྲ་ཤིས་ཟེར་གྱི་རྟོག་པས་བཏགས་ཡ་དེ། རྟོག་པས་བཏགས་ཡོང་དུས་རྟོག་པའི་ཡུལ་ལ་བཀྲ་ཤིས་གསལ་ཨ་སོང་། རྟོག་པའི་ཡུལ་ལ་བཀྲ་ཤིས་གསལ་སོང་ཨ། བློ་ངོར་གསལ་ཞེས་པ་ནི་བློའི་ཨ་ནི་ག་ཚོད་རེད། ད་ཤེས་པ་དེ་ལ་བློའི་གསལ། ཡང་ན་བློ་ལ་སྣང་བ་དེ་ལ་བློའི་གསལ། བློས་དེ་འཛིན་སོང་ན་བློའི་ཤེས་པ། བློའི་ཤེས། བློའི་འཛིན། བློའི་བདེ་བ། བྱས་ཙང་དེ་ཡིན་དུས། འདི་ནི་བཀྲ་ཤིས་འོ་སྙམ་པའི་བློ་སྐྱེ་ཡོང་དུས་དེ་འདྲའི་བློ་རྟོག་པ་དེ་ག་རེ་བྱས་རེད། བློ་རྟོག་པ་དེ་གི་ཡུལ་ལ་ག་རེ་སླེབས་རེད། བཀྲ་ཤིས་སླེབས་པ་རེད། བཀྲ་ཤིས་ཤེས་པ་རེད། བཀྲ་ཤིས་ངོ་འཕྲོད་པ་རེད། བཀྲ་ཤིས་ཤེས་པ་དང་བཀྲ་ཤིས་ངོ་འཕྲོད་པ་ཡིན་ཙང་བཀྲ་ཤིས་དེ་གསལ་བ་རེད། རེད་སོང་ང་། བཀྲ་ཤིས་འོ་སྙམ་པའི་རྟོག་པས་བཀྲ་ཤིས་ངོ་ཤེས་ཡོང་དུས་རྟོག་པ་དེ་ཡི་ངོར་བཀྲ་ཤིས་གསལ་བ་རེད། ད་བཀྲ་ཤིས་གསལ་བ་ཡིན་ཙང་རྟོག་པའི་ངོར་གསལ་བྱ་དེ་ག་རེ་རེད་འདུག་བཀྲ་ཤིས་རེད་འདུག་བ། ད་བཀྲ་ཤིས་དེ་ག་འདྲས་ཁྱེད་རང་རྟོག་པ་ལ་གསལ་བ་རེད་ལབ་ན། འོ། རྟོག་པ་གིས་བཀྲ་ཤིས་གསལ་ཡ་དེ། བཀྲ་ཤིས་ཀྱི་གཟུགས་ཀྱི་ཕུང་པོ་མཐོང་བ་ལ་བརྟེན་ནས་ཨ་ནི་བཀྲ་ཤིས་བློ་ངོར་གསལ་བ་རེད། དེ་ཡིན་ཙང་བཀྲ་ཤིས་ཀྱི་གཟུགས་ཀྱི་ཕུང་པོ་དེ་ག་རེ་ཆགས་རེད། བཀྲ་ཤིས་བློ་ཡུལ་དུ་གསལ་བྱེད་ཆགས། གསལ་བྱེད། གསལ་བྱ་བཀྲ་ཤིས་བྱེད་རེད་བ། གསལ་བྱ་ག་རེ། བློ་ངོར་གསལ་བྱ་ག་རེ། བཀྲ་ཤིས། བློ་ངོར་བཀྲ་ཤིས་གསལ་ཡོང་དུས་གསལ་བར་བྱེད་པའི་བྱེད་རྐྱེན་དེ་སུ་རེད་ཟེར་ན། བཀྲ་ཤིས་ཀྱི་གཟུགས་ཕུང་མཐོང་བ་ལ་བརྟེན་ནས་རེད་བ། དེ་ཡིན་ཙང་ག་རེ། བཀྲ་ཤིས་ཀྱི་གཟུགས་ཕུང་དེ་ག་རེ། བཀྲ་ཤིས་ཀློང་དུ་གསལ་བྱེད། དེ་ཡིན་ཙང་ད་སྐབས་དེ་དུས་གཞི་ནས་དྲི་བ་བཏང་ནས། གདགས་གཞི་བཏགས་ཆོས་ཞོག་ལབ་ན་འོ་ད་དེ་རེད། བཀྲ་ཤིས་དེ་ག་རེ། བཏགས་ཆོས། བཀྲ་ཤིས་བློ་ཡུལ་དུ་གསལ་བྱེད་དེ་བཀྲ་ཤིས་ཀྱི་གཟུགས་པོ་དེ་ཡིན་ཙང་བཀྲ་ཤིས་ཀྱི་གཟུགས་པོ་དེ་ག་རེ་རེད། བཀྲ་ཤིས་ཀྱི་གདགས་གཞི། བཀྲ་ཤིས་གཟུགས་པོ་དེ་བཀྲ་ཤིས་ཀྱི་གདགས་གཞི་ག་འདྲ་སེ་ཆགས་རེད་ཟེར་ལབ་ན། རྟོག་པས་ཀྱིས་བཀྲ་ཤིས་ཀྱི་གཟུགས་པོ་མཐོང་བ་ལ་བརྟེན་ནས་ཆགས་རེད་བ། དེ་ཡིན་ཙང་རྟོགས་མཁན་དེ། གདགས་གཞི་དང་བཏགས་ཆོས་ཟེར་སྐད་ཆ་དེ་སླེབས་ཡོང་དུས་འདོགས་མཁན་ཅིག་དགོས་རེད་བ། འདོགས་མཁན་དེ་སུ་རེད། རྟོག་པ། བྱས་ཙང་རྟོག་པས། བཀྲ་ཤིས་འོ་སྙམ་པའི་རྟོག་པས། བཀྲ་ཤིས་ཀྱི་ཕུང་པོ་མཐོང་བ་ལ་བརྟེན་ནས། བཀྲ་ཤིས་ཀྱི་གཟུགས་པོ་མཐོང་བ་ལ་བརྟེན་ནས་འདི་ནི་བཀྲ་ཤིས་སོ་སྙམ་པའི་བློ་སྐྱེ་བ་ཡིན་ཙང་། བཀྲ་ཤིས་ཀྱི་གཟུགས་ཕུང་ལ་བརྟེན་ནས་བཀྲ་ཤིས་བཏགས་ཟེར་དེ་རེད། དེ་གསལ་པོ་རེད་སོང་ཡ། བཀྲ་ཤིས། འདི་བཀྲ་ཤིས་འོ་སྙམ་པའི་རྟོག་པས་ཟེར་དུས་རྟོག་པ་དེ་འདོགས་བྱེད་ཀྱི་བློ་བྱེད་རེད་བ། བཀྲ་ཤིས་འོ་སྙམ་པའི་རྟོག་པས་ག་རེ་ཟེར། བཀྲ་ཤིས་ཀྱི་གཟུགས་ཕུང་མཐོང་བ་ལ་བརྟེན་ནས་འདི་ནི་བཀྲ་ཤིས་སོ་ཟེར་ནས་བཏགས་པ་རེད། དེ་བར་དུ་གདགས་གཞི་བཏགས་ཆོས་ཅིག་རེད་སོང་། བློ་ལ་ཅིག་བཤད་ན་འདུག་པས་འདུག་བ། ད་སྐབས་རེ་གདགས་གཞི་བཏགས་ཆོས་ཟེར་ཡ་གི་གདགས་གཞི་དེ་ཡིན་གཅིག་མིན་གཅིག་ང་ཚོ་མིག་གིས་མཐོང་ཡ་དེ་འདྲ་ཡང་དགོས་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཁང་པ་འདི་ནང་ལ་བསྡད་ཡོད་རེད་བ། ཁང་པ་འདི་ནང་བསྡད་ནས་ནམ་རྒྱུན་ང་རང་ཚོ་གི་གྲོགས་པོ་ངོ་ཤེས་པ་བྱས། ཁོ་ལ་ཡང་སྐད་ཆ་མང་པོ་བཤད་ནས་ཁོའི་སྐད་དེ་ཨམ་ཅོག་ལ་ཞེ་པོ་ཅིག་གོ་བསྡད་ཡོད་ན། རེད་བ། ད་ང་ཚོ་ཁང་པའི་ནང་ལ་བསྡད་ཡོད་རེད་དེ། མི་དེ་ཁང་པ་ཕྱི་ལོགས་བསྡད་ཡོད་ད། ད་ཕྱི་ལོགས་ནས་སྐད་བརྒྱབ་ནས་སོ་སོ་ལ་ཡང་སོ་སོའི་མིང་འབོད་ནས་རེད་བ། དཔེར་ན་སོ་སོའི་མིང་ལ་བཀྲ་ཤིས་བྱས། ཕྱི་ལོགས་དེ་གི་བསྟན་འཛིན་ཡིན་པ་ཡིན་ན་བསྟན་འཛིན་གྱིས་སྐད་བརྒྱབ་ནས་བཀྲ་ཤིས་ཕྱི་ལོགས་ཤོག་ལབ་ན་ང་ཚོ་མིག་གིས་མཐོང་མ་སོང་ཨ། ཡིན་ན་ཡང་བསྟན་འཛིན་གྱི་སྒྲ་དེ་ང་ཚོ་ཨམ་ཅོག་ལ་ཐད་ཀར་སླེབས་ཡོང་དུས། ཨོ། ཕྱི་ལོགས་ལ་བསྟན་འཛིན་བསྡད་ཤག་བསྟན་འཛིན་གྱི་སྐད་ལ་བརྟེན་ནས་བསྟན་འཛིན་བཏགས་འདུག་བ། འདུག་བ། འོ་ད་དེ་དུས་ཙམ་པ་གདགས་གཞི་དེ་ག་རེ་ཆགས་རེད། བསྟན་འཛིན་གྱི་སྐད་སྒྲ་དེ། བསྟན་འཛིན་གྱི་སྒྲ་དེ་བསྟན་འཛིན་གྱི་གདགས་གཞི་བྱས། བསྟན་འཛིན་གྱི་སྒྲ་ལ་བརྟེན་ནས་བསྟན་འཛིན་བཏགས་ཡོད་པ་རྟོགས་པས་ཅིག་འགྲིག་གི་འདུག་བས། འདུག་བ། འོ་དེ་འདྲའི་བྱས་ནས། བཀྲ་ཤིས་ཀྱི་གཟུགས་ཀྱི་ཕུང་པོ། བཀྲ་ཤིས་ཀྱི་ཚོར་བའི་ཕུང་པོ། བཀྲ་ཤིས་ཀྱི་འདུ་ཤེས་ཀྱི་ཕུང་པོ། བཀྲ་ཤིས་ཀྱི་འདུ་བྱེད་ཀྱི་ཕུང་པོ། བཀྲ་ཤིས་ཀྱི་རྣམ་ཤེས་ཀྱི་ཕུང་པོ། དེ་འདྲའི་གི་ཕུང་པོ་ལྔ། བཀྲ་ཤིས་ཀྱི་ཕུང་པོ་ལྔ་ལ་བརྟེན་ནས་བཀྲ་ཤིས་ག་རེ་བཏགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བཀྲ་ཤིས་ཟེར་ཡ་དེ་ག་རེ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་བཀྲ་ཤིས་ཟེར་ན་ག་རེ་རེད་ཟེར་དུས་ཙམ་པ། བཀྲ་ཤིས་ཟེར་མཁན་དེ་བཀྲ་ཤིས་ཀྱི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་སྐྱེས་བུ་རེད་ཟེར་བ་ལྟར། རེད་སོང་ཨ། བྱས་ཙང་བཀྲ་ཤིས་ཀྱི་མཚན་ཉིད་ཞོག་ལབ་ན། བཀྲ་ཤིས་ཀྱི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་སྐྱེས་བུ་དེ་བཀྲ་ཤིས་ཀྱི་མཚན་ཉིད་ལབ་རེད། ད་བརྟེན་ནས་བཏགས་ཟེར་ཁ་ཐུག་ལ་གདགས་གཞི་བཏགས་ཆོས་དེ་ཤེས་སོང་ན་གོ་བདེ་པོ་ཞེ་པོ་ཆགས། ཅིག་ར་འཕྲོད་སོང་ངས། ར་འཕྲོད་སོང་བ། འོ་ད་དེ་རེད། འོ་ད་དེ་བྱས། ད་འདི་བར་དུ་ནང་པ་ཕལ་ཆེར་ཕལ་ཆེར་རྟོག་པས་བཏགས་སྟངས་ཀྱི་རྣམ་གཞག་ཤེས་མཁན་གྱི་ད་ནང་པ་ཡོངས་རྫོགས་ཀྱིས་ལབ་ཐུབ་ཀྱི་ཡོད་རེད། ལབ་ཐུབ་ཀྱི་ཡོད་རེད་དེ། རྟོག་པས་བཏགས་པ་ཙམ་ཟེར་གྱི་སྐད་ཆ་སྒང་ལ་སླེབས་དུས་ཨ་ནི་རྙོག་དྲ་སླེབས་པ་རེད། མདོ་སྡེ་པའི་རྟོག་པས་བཏགས་པ་ཙམ་ཞེས་པའི་ཙམ་སྒྲའི་སྤྱི་ལུགས། སེམས་ཙམ་པའི་སྤྱི་ལུགས། བྱེ་བྲག་སྨྲ་བའི་སྤྱི་ལུགས། ག་ས། སེམས་ཙམ་པའི་སྤྱི་ལུགས། རང་རྒྱུད་པའི་སྤྱི་ལུགས། ཐལ་འགྱུར་བའི་སྤྱི་ལུགས་ལ་ཐག་རིང་ཞེ་པོ་ཕྱིན་པ་རེད། རེད་སོང་ང་། རྟོག་པས་བཏགས་ཙམ་ཟེར་ཙམ་སྒྲ་ཟེར་གྱི་ཚིག་དེ་བཅུག་ན། ཙམ་སྒྲ་ཚིག་དེ་མ་བཅུག་བར་དུ་ཁྱད་པར་ཡོད་མ་རེད། རྟོག་པས་བཏགས། མིའི་ཕུང་པོ་ལ་བརྟེན་ནས་བཏགས། བཀྲ་ཤིས་ཀྱི་ཕུང་པོ་ལ་བརྟེན་ནས་བཏགས་ཟེར་དེ་བར་དུ་ཁྱད་པར་ཡོད་མ་རེད། རེད་སོང་ང་། ད་ད་ལྟ་དེ་དེ་རེད། ད་འདི་ཨ་ལི་ངས་ལ་ཡ་འདི་བར་དུ་ཅིག་ར་འཕྲོད་སོང་ང་། དེ་བྱས་ད་ཡིན་ད། གདགས་གཞི་བཏགས་ཆོས་ཟེར་ཡ་འདི་ངས་ད་ལྟ་དེ་རེད། དེ་འདྲའི་གི་གདགས་གཞི་བཏགས་ཆོས་ཀྱི་ལྟོས་གྲུབ་ཅིག་ཡོད་རེད་བ། འོ་ད་དེ་འདྲའི་གི་སྐད་ཆ་དེ་ཨ་ནི་ང་གསུང་གི་ཡོད་རེད། དེ་གཅིག་རེད། འོ་ད་དེ་འདྲའི་གཅིག་བྱས། དེ་འདྲའི་གཅིག་རེད། ད་ཡང་དེ་ཡང་ཚིག་མ་རེད། ང་རང་ཚོ་ད་ལྟ་འདི་ལ་ཕལ་ཆེར་རྟགས་འཇུག་སྦྱངས་མྱོང་བ་ཤ་སྟག་ཡིན་གྱི་རེད་བསམ་གྱི་འདུག་རེད་བ། ད་རྟགས་འཇུག་ནང་ལ་ཡོད་རེད། ནང་དོན་རིག་པའི་ནང་ལ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་རྩ་ཤེས་ནང་ལ། བྱེད་པོ་ལས་ལ་བརྟེན་བྱེད་ཅིང་། ལས་ཀྱང་བྱེད་པོ་དེ་ཉིད་ལ། བརྟེན་ནས་འབྱུང་བ་མ་གཏོགས་པ། སྒྲུབ་པའི་རྒྱུ་ནི་ཅི་ཞིག་ཡོད་གསུང་གི་འདུག་བ། དཔེ་ཆ་འགའ་ཤས་ནང་ལ་སྒྲུབ་པའི་རྒྱུ་ནི་མ་མཐོང་ངོ་། ད་ག་ལ་ཁྱད་ཡོད་པ། བྱས་ཙང་ང་རང་ཚོ་གི་བྱེད་པ་པོ་ཟེར་ཅིག་ལས་ཟེར་ཅིག་བྱ་བ་ཟེར་ཅིག་འདུག་བ། བྱ་བྱེད་ལས་གསུམ་ཟེར་ཅིག་འདུག་བ། ད་ང་ཚོ་ཅིག་གི་རྟགས་འཇུག་འདི་ཚོ་སྦྱང་བའི་ཁ་ཐུག་དང་འདི་ནང་ལ་དེ་ཡང་ཡང་ཐོན་དགོས་བ། དེ་ཡང་ཡང་དུས་གསུམ་གྱི་རྣམ་གཞག་བཤད་པའི་སྐབས། བདག་གཞན་གྱི་རྣམ་གཞག་བཤད་པའི་སྐབས་ལ་ཨ་ནི་ག་འདྲ་རེད་ཟེར་སྐད་ཆ་བཤད་ཡོང་དུས་བྱ་བྱེད་ལས་གསུམ་དང་འབྲེལ་ནས་གླེང་དགོས་པ་རེད་བ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་གཉིས་སྐད་ཆ་བཤད་ནས། བྱེད་མེད་ལས་ཚིག་ལ་བྱ་བྱེད་ལས་གསུམ་སྐད་ཆ་ཡོད་ན་ཡང་བྱ་བྱེད་ངོ་བོ་གཅིག་ཏུ་སོང་བའི་སྐད་ཆ་ཡི་སྟེང་ནས་བདག་གཞན་སྐད་ཆ་དེ་བཤད་ས་ཡོད་མ་རེད་བ། བྱེད་འབྲེལ་ལས་ཚིག་དེ་ཚོ་གྲས་དེ་ལ་བྱ་བྱེད་ངོ་བོ་ཐ་དད་པའི་སྐད་ཆ་དེ་བཤད་ཡ་ཡོད་པ་ཡིན་ཙང་བདག་གཞན་གྱི་སྐད་ཆ་དེ་བཤད་ཡ་ཡོད་རེད་བ། གང་ལྟར་བདག་གཞན་དུས་གསུམ་གྱི་སྐད་ཆ་བཤད་ཡོང་དུས་བྱ་བྱེད་ལས་གསུམ་གྱི་སྐད་ཆ་ཅིག་ཡོང་གི་འདུག་བ། བྱས་ཙང་ད་འདིའི་ནང་ལོགས་ལ་དགོངས་པ་བཞེས་པ་ཡིན་པ་ཡིན་ན། དཔེ་ལ་བཞག་པ་ཡིན་ན། ད་ག་རེ་ཟེར་དགོས་རེད། ཡི་གེ་བྲིས་ལབ་པ་ཡིན་ན། འབྲི་བ་པོ། ཡི་གེ་འབྲི་བ་པོ། ཡི་གེ་འབྲི་བ་པོ། ད་ནི་དཔེ་མཚོན་ད་རང་བྱས་ན་འབྲི་བ་པོ་བཀྲ་ཤིས། ད་བྲི་བའི་བྲི་བྱ་ག་རེ་རེད་ལབ་ཡོང་དུས་འབྲི་ཡག་གི་ཡི་གེ། གང་དུ་བྲི་བ་རེད་ཟེར་ཡོང་དུས་དེབ་ཀྱི་སྟེང་དུ་བྲི་བ་རེད་ཟེར་ཡོང་དུས་བྱ་བའི་ཡུལ་དེ་དེབ། བྱ་བའི་ཡུལ་དེབ་དེའི་སྒང་ལ་ཡི་གེ་བྲི་བའི་བྱ་བ། བྱ་བ་དེ་སུས་བྱས་རེད་ཟེར་དུས་བྱེད་པ་པོ་བཀྲ་ཤིས། བྱས་ཙང་བྱེད་པ་པོ་བཀྲ་ཤིས། དེ་བྱ་ཡུལ་དེབ་ཀྱི་སྟེང་དུ་ཡི་གེ་བྲི་བའི་བྱ་བ་བྱས་ཟེར་སྐད་ཆ་བཤད་དགོས་པ། ད་དེ་འདྲའི་སྐད་ཆ་བཤད་ཡོང་དུས་བྱས་ཙང་ཀ་བྱེད་པ་པོ་བཀྲ་ཤིས་ཟེར་ནས་ག་འདྲ་ཟེར་ནས་ལབ་རེད་ད། བཀྲ་ཤིས་བྱེད་པ་པོ་ཡིན་པ་དེ་ག་འདྲ་ཟེར་བཞག་རེད། བཀྲ་ཤིས་ཀྱིས་ཡི་གེ་བྲི་བའི་བྱ་བ་ཅིག་ཁྱོན་ནས་མ་བྱས་ན་བཀྲ་ཤིས་ཀྱིས་ཡི་གེ་འབྲི་བ་པོ་ལབ་ཤེས་ཀྱི་མ་རེད་བ། བྱས་ཙང་བཀྲ་ཤིས་ཡི་གེ་འབྲི་བ་པོ་ཡིན་པ་ཆགས་པ་དེ་ཡི་གེ་བྲི་བའི་བྱ་བ་ལ་ལྟོས་རེད་གསུངས་པ་ཡིན། ད་ཡང་བྲིས་བྱ་ཡི་གེ་ལབ་པ་ཡིན་ན། བྲིས་བྱ་ཡི་གེ་ལབ་པ་ཡིན་ན། བྲིས་མཁན་ཅིག་མེད་ན་བྲིས་བྱ་ཡི་གེ་ལབ་ན་གོ་རྒྱུ་ཡོད་མ་རེད་བ། དེ་ཟེར་དུས་བྲིས་བྱ་ཡི་གེ་བཞག་པ་དེ་འབྲི་བ་པོ་ལ་ལྟོས་པ་རེད། རེད་བ། བྲི་ས་ཀྱི་ཡུལ་ཟེར་ནས་ཡུལ་ཅིག་བཞག་ན་རེད་བ། དེབ་ཀྱི་སྟེང་དུ་ཟེར་ནས་བྲི་ས་ཡུལ་དེབ་ཀྱི་སྟེང་ཟེར་ན། དེབ་དེ་བྱ་ཡུལ་ཡིན་པ་ནི་ག་རེ་ཆགས་ཡོད། བྱེད་པ་པོ་གཅིག་གིས་བྱ་བ་བྱས་པ་མེད་ན་བྱ་ཡུལ་བཞག་ཡ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་བྱེད་པ་པོ་དང་བྱ་ཡུལ་དང་བྱ་བ་གསུམ་པོ་དེ་ཨ་ནི་ལྟོས་ནས་བཞག་དགོས་འདུག་གཅིག་ལ་གཅིག་ལྟོས་ནས་བཞག་ན་མ་གཏོགས་ལྟོས་མེད་རང་དབང་བཞག་ཐུབ་ཀྱི་མི་འདུག་འོ་ཙང་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ནང་ལ་བདག་པོས་ལྟོས་པ་ཟེར་གྱི་གདགས་གཞི་བཏགས་ཆོས་ནང་ལ་དེ་འདྲའི་གི་རིགས་ཡང་ཡོད་རེད། རེད་བ། མིང་བཏགས་ཡ་གི་གདགས་གཞི་བཏགས་ཆོས་ཙམ་མ་ཡིན་པའི་བྱ་བྱེད་ལས་གསུམ་དང་སྦྱར་ནས་ཨ་ནི་བསམ་བཏང་ཡ་ཡོད་རེད། འོ་ད་འདུག་སེ་བྱས་ནས་གང་ལྟར་དགོངས་པ་བཞེས་ཀྱི་ཡིན་པ་རེད། འོ་ད་འདི་ཚོ་བྱས་ཏེ་ཁ་སང་ངས་ཁ་ས་དེ་གདགས་གཞི་དང་བཏགས་ཆོས་ཕན་ཚུན་ལྟོས་པ་ཟེར་གྱི་སྐོར་དེ་ཡིན་པ་འདུག་ཞུས་པ་དང་། ད་རྒྱས་པ་དེ་ང་ཚོ་ལྟ་གྲུབ་ཁྲིད་ཡོང་དུས་ཨ་ནི་གསལ་པོ་ཞིག་ཆགས་འགྲོ་གི་རེད་བ། ཨ་རེ་ངས་དེ་འདྲ་བྱས། ད་ཕྱག་དཔེ་ཅིག་ཟེར་ཡ། གཅིག་ལ་གཅིག་བལྟས་པའི་ལྟོས་པ་ལྟ་བུ་གདགས་གཞི་དང་བཏགས་ཆོས་ཕན་ཚུན་ལྟོས་པ་རྣམས་སོ། དེ་བར་དུ་འགྲིག